སྐུ་ངོ་བཀྲ་ཤིས་བདེ་ལེགས། ས་གནས་དེ་ཕེབས་པ་ལ། ད་ངེད་ཀྱི་དྲི་བ་འདི། ད་བསམ་ཚུལ་འདི་ཡང་སྒེར་དང་ཚོགས་པ་སྐྱིད་སྡུག་ཁག་དང་འདི་འདྲ་ལ་རྩ་བ་ཉིད་ནས་མ་ཕོག་གནང་ཞེས་ཞུ་ཡས་ཡིན། ང་རང་སེམས་ཀྱི་ད་ལོ་མང་ཞིག་གི་སེམས་ཀྱི་ད་ཚོར་བ་འདྲ་ཅིག་དེ་རིང་འདི་སྐུ་ངོ་སྲིད་སྐྱོང་མདུན་ལ་ཡང་སྤུངས་ཡས་ཀྱི་གོ་སྐབས་བྱུང་སོང་། རྡོག་རྡོག་དེ་ད་དྲི་བ་འདི་ག་རེ་ལབ་པ་ཡིན་ན། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་འཚོ་བཞུགས་མེད་པའི་སྐབས་སུ། བོད་མིའི་གི་གཅིག་སྒྲིལ་གྱི་གནས་བབ་འདི་ག་འདྲ་ཞིག་ལ་སླེབས་ཀྱི་རེད། བོད་མི་ཚོས་ཀྱི་བོད་མི་སྒྲིག་འཛུགས་ལ་ཡང་ཆེ་མཐོང་དང་། ཅིག་ག་ལ་གུས་བརྩི་ཞུ་སྟངས་འདི་ག་འདྲ་ཅིག་ལ་སླེབས་ཀྱི་རེད། ད་ཕྱི་ཡི་རྒྱལ་ཁབ་ཀྱིས་ག་འདྲ་བྱེད་ཀྱི་མེད་ལབ་ཡས་དེ། དེ་སྐབས་དང་དེའི་དུས་ཀྱི་སྐད་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ངོས་ནས་གྲ་སྒྲིག་བྱེད་དགོས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དྲི་བ་འདི་ཞུ་དགོས་པའི་རྒྱུ་མཚན་གྱི་གནས་སྟངས་གཙོ་བོ་འདི་བར་སྐབས་ཤིག་ནས། ད་ལོ་ད་ངས་ག་རེ་ག་དུས་ཞུ་གི་ཡིན། ང་རང་ཚོ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་སྐབས་སུ་ཡིན་ནའི་རེད། སྐུ་ངོ་སྤེན་པ་ཚེ་རིང་སྐབས་སུ་ཡིན་ནའི་རེད། ང་རང་ཚོ་གི་གཅིག་སྒྲིལ་གྱི་ཐོག་ལ་ཡང་དཔེ་མི་སྲིད་ཀྱི་དོ་ཕོག་ཆེན་པོ་འགྲོ་བསྡད་ཡོད་རེད། དཔེ་མཚོན་ཞེ་དྲག་ཞུ་དགོས་མ་རེད། ང་རང་ཚོ་ད་ལྟ་ཉེ་ཆར་སྐུ་ངོ་སྲིད་སྐྱོང་ད་ལྟ་སྐུ་ངོ་སྲིད་སྐྱོང་གི་གསུང་བཤད་ནང་ལོགས་ལ་ཡང་མི་འབོར་གྲངས་བཤེར་སྐོར་ལ་གསུངས་གནང་སོང་། མི་འབོར་གྲངས་བཤེར་དེ་ཚད་ལྡན་ཡོང་ཡ་ཁག་པོ་རེད། ག་རེ་བྱས་ཞུ་བ་ཡིན་ན། སྐུ་ངོ་སྲིད་སྐྱོང་གི་མི་འབོར་གྲངས་བཤེར་སྐབས་ཀྱི་མི་འགྱུར་སྲིད་སྐྱོང་བློ་བཟང་སེང་གེ་ལགས་སྐབས་ཀྱི་མི་འབོར་གྲངས་བཤེར་བྱེད་པའི་སྐབས་སུ་ཕྱོགས་གཅིག་གིས་གནང་གི་ཡོད་མ་རེད། ཕྱོགས་གཅིག་གིས་རྒྱུ་མཚན་དུ་མ་ལ་བལྟས་བྱས་དེ་མི་འབོར་གྲངས་བཤེར་ནང་ལ་ཚོགས་ཞུགས་གནང་གི་ཡོད་མ་རེད། སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་ཀྱི་བཀའ་ཤག་སྐབས་སུ་དེ་འདྲ་གནང་བའི་སྐབས་སུ། ཡང་ཕྱོགས་གཅིག་གིས་མཉམ་ཞུགས་གནང་གི་ཡོད་མ་རེད། མི་འབོར་གྲངས་བཤེར་ཚད་ལྡན་ག་པར་ཞིག་ལ་སླེབས་རེད། དཔེ་མཚོན་ཆུང་ཆུང་ཅིག་རེད། དེ་ག་ནང་བཞིན་གྱི་སྐུ་ངོ་སྲིད་སྐྱོང་། ད་ལྟའི་གི་སྐུ་ངོ་སྲིད་སྐྱོང་ཡིན་ནའི་རེད། སྐུ་ངོ་སྲིད་སྐྱོང་ཟུར་པ་ཡིན་པ་ཡིན་ནའི་རེད། གསུང་བཤད་ག་འདྲས་ཅིག་ཕེབས་པ་ཡིན་ནའི། ང་རང་ཚོ་མི་མང་གི་གསུང་བཤད་རེད་གསུང་གི་རེད། ཡིན་ན་ཡང་མི་མང་ཆོལ་ཁ་གསུམ་གྱི་མཚོན་ཐུབ་པའི་གི་མི་མང་ཅིག་ཡོད་རེད་པས་ཞུས་པ་ཡིན་ན། ཕལ་ཆེར་ང་རང་ཚོ་བསམ་བློ་ཡག་པོ་བཏང་ཅིག་དྲི་བ་བཏང་ཅིག་སུ་བྱས་པ་ཡིན་ན་དཔེ་མི་སྲིད་ཁག་པོ་རེད། རོ། ཕྱོགས་གཅིག་གིས་མ་གཏོགས་གཅིག་གིས་ཕྱོགས་གཅིག་ལ་འདུག་ཟེར་ཡང་100%ཕྱོགས་གཅིག་རེད་ངས་རྩ་བ་ཉིད་ནས་ཞུ་ཐུབ་མ་རེད། དེ་ནང་ལོགས་ལ་བློ་གཟུ་བོར་གནས་ཤིང་ཀྱེ་མ་དེ་ནས་ཕན་ཉེན་དཔེ་མང་པོ་རེད། ད་འདི་རེད། དེ་ནས་ད་འདི་དང་འདི་འདྲ་བའི་གི་གནས་ཚུལ་མང་པོ་ཅིག་ཡོད་རེད་རོ། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་གྲོས་ཚོགས་ནང་ལོགས་ཞུས་པ་ཡིན་ནའི། ཉི་མ་དང་པོ་གཉིས་པ་དེ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་བཞག་ཡོད་རེད། དེ་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཞག་ཡོད་རེད་དེ། ཡིན་ནའི་གྲོས་ཚོགས་ནང་སྤྱི་འཐུས་རྣམ་པ་ཚོ་གིས་སྒེར་གྱི་འཁོན་འཛིན་དང་ན་ཚ་དང་དེ་འདྲའི་སྐོར་ལ་སྐད་ཆ་བཤད་བསྡད་ཀྱི་རེད། དེ་ཡང་སྐྱབས་མགོན་རིན་པོ་ཆེ་གསུང་བཤད་གནང་བའི་སྐབས་སུ་ཡིན་པས་ནས་ཆིབས་བསྒྱུར་གནང་བའི་སྐབས་སུ་ས་ཆ་གཞན་པ་ནས་ཆིབས་བསྒྱུར་གནང་བའི་སྐབས་སུ་དེ་གྲོལ་མ་ཐག་ལ་གྲོས་ཚོགས་ལ་མུ་མཐུད་ཅིག་གནང་གི་རེད། ཡིན་ནའི་བཀའ་མོལ་གནང་ཡ་དེ་སྤྱི་ཚོགས། ད་ང་རང་ཚོ་གི་དེ་འདྲའི་རང་བྱེད་ཅེས་ཞུ་བསྡད་པ་ཡིན་ན་རོ། ཨ་ནི་ང་རང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་ག་རེ་གཅིག་སྒྲིལ་གྱི་གནས་སྟངས་འདི་ག་པར་ཅིག་ལ་ཆགས། ང་ཚོ་གི་གནས་སྟངས་འདི་དེ་འདྲས་མ་རེད། སོ་སོ་གི་དབུ་ཁྲིད་འདི་གཞུང་སྒྲིག་འཛུགས་གཅིག་གི་འགོ་ཁྲིད་ཅིག་ཆགས་པ་ཡིན་ན་དེ་ལ་ཡང་ཞེན་ཁོག་རྒྱབ་སྐྱོར། དེ་མ་ཡིན་པ་ཡིན་པ་ན་ཨ་ནི་ཁ་རང་བཏང་། མི་གཅིག་ཡིན་པ་ཡིན་ནའི། དཀའ་བོ་དཀའ་ཉག་ཡོང་ཡ་ཁག་པོ་རེད་བ། རང་གྲོལ་ལགས་དགོངས་འགལ་མེད་པ་བྱེད། ད་དྲི་བ་ཞིག་བཏང་རོགས་གནང་ཞུ་ཡ་ཡིན། ད་རྡོག་རྡོག་དྲི་བ་དེ་འདི་རང་ཡིན་རོ། དཀའ་བོ་དཀའ་ཉག་ཡོང་ཡ་ཁག་པོ་རེད། ནང་མི་གཅིག་ཡིན་པའི་ནས་ནུས་འབྲས་མེད་པ་ཡོད་མ་རེད། ད་སྐུ་ངོ་སྲིད་སྐྱོང་སྐབས་སུ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་སུ་ཡང་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་རྒྱབ་སྐྱོར་གནང་མཁན་བྱེད་མཁན་རྣམ་པ་ཚོ་གིས་སྡུག་ཅག་རང་སྐུ་ངོ་སྲིད་སྐྱོང་གི་ཕྱག་ལས་ཡག་པོ་གནང་ཡོད་པའི་ནས་དེ་འདྲ་གནང་། སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་རྣམ་པ་གནང་མཁན་རྣམ་ཚོ་ཡང་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ཕྱག་ལས་ག་རེ་གནང་བའི་ནས། ནག་པོ་ནག་རྐྱང་བཟོས་ཏེ་ད་འདི་འདྲ་ག་དུས་བར་དུ་ང་ཚོ་གནང་བསྡད་ཀྱིན་པས། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་འགྲོ་གི་ཡོད་རེད། ནཱ་ཌ་གི་བརྟན་བཞུགས་ཀྱི་གྲོས་ཚོགས་གྲོས་ཆོད་ནང་ལོགས་ལ་ལོ་འཁོར་མ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་90་གི་སྲུང་བརྩི་གནང་གི་ཡིན་ནའང་སྲུང་བརྩི་དེ་ག་འདྲ་གནང་གི་མེད། འདི་དྲི་བ་དེ་ང་ཚོ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དགོངས་པ་བཞེས་དགོས་ཆགས་གལ་ཆེན་པོ། འགོ་ཁྲིད་རྣམ་པ་ཚོ་གི་ཡིན་པ་ནས་དཀའ་ངལ་འདི་འདྲའི་འཕྲད་པའི་སྐབས་སུ་ཤེས་ཀྱི་མེད་མདོག་མདོག་ཞུ་བསྡད་པ་ཡིན་ན། ང་ཚོ་རྩ་དོན་གྱི་ཐོག་ལ་ང་ཚོ་གཅིག་གཟིགས་གནང་དང་། ད་ང་རང་ཚོ་གི་འཐབ་རྩོད་ཀྱི་ཐོག་ལ་ཡ་ལས་དོན་ང་ཚོ་གྲངས་ཀ་བརྩི་ཡ་རེད་མ་གཏོགས་ཅིག་གི་འདི་ནང་ལོགས་ལ་ཕན་མཁན་ཚོ་ཡིན་པས་ནས་རྣམ་པ་ཚོ་སོ་སོ་སོ་དྲི་བ་གནང་དང་། ད་འདི་རང་ཡིན། ང་རང་སེམས་འཚབ་ཁོ་རང་མ་གཏོགས་ཅིག་སྒེར་གྱི་ན་ཚ་དང་དེ་འདྲ་གང་སྐུ་ཅིག་མེད། འདི་ང་ཚོ་འདི་མ་གནང་བ་ཡིན་ན་རོ། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ། མཇལ་ཁ་ཞུས། ངོ་དེབ་དང་འདི་ཚོའི་ནང་ལོགས་ལ་བཀྲམ། འདི་གི་དོན་དག་སྒྲུབ་ཡ་གང་སྐུ་ཅིག་ཡོད་མ་རེད། ང་ཚོ་རྫུན་མ་རང་བཤད་བྱས་མུ་མཐུད་བྱས་བསྡད་བསྡད་རེད། བོད་ནང་ལ་དཀའ་ངལ་མུ་མཐུད་བྱས་མྱངས་བསྡད་ཀྱི་རེད། གནས་སྟངས་འདི་འདྲའི་ཆགས་བསྡད་ཀྱི་རེད། འདི་ཡིན་དུས་དགོངས་པ་ང་ཚོ་ཚང་མས་ཀྱི་བཞེས་དགོས་འདུག་འགོ་ཁྲིད་རྣམ་པ་ཚོ་གི་ཡིན་པས་ནས་འདི་འདྲའི་ཡོང་བའི་སྐབས་སུ། ཨོ་ང་ཤེས་ཀྱི་མེད། ཁོ་རང་ཚོ་ག་རེ་བྲིས་ན་འགྲིག་གི། ལགས་སོ། རང་གྲོལ་ལགས། ད་དྲི་བ་ཞིག་གནང་རོགས། འོ་དེ་དེ་འདྲ་རང་ཡོད། རྣམ་པ་ཚོ་དགོངས་པ་བཞེས། ཐུགས་རྗེ་གནང་། དེ་ནས་ད་ལྟ་གཅིག་སྒྲིལ་སྐོར་དེ་རེད། མི་ཚང་མ་ལོ་གཅིག་པ་འདུག་རེད་ཡོད་མ་རེད། ག་དུས་ནས་ཚོགས་འདུ་དེ་འདྲའི་ནང་ལོགས་ལ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་དེ་བཟོ་མཁན་དེ་ཁྱེད་རང་ཚོ་བཤད་མཁན་དེ་གིས་བཟོ་གི་ཡོད་རེད། རེད་བ། དེ་ད་ད་ལྟ་ང་ཚོ་ག་ལ་ག་ཙམ་ལྷིང་འཇགས་བསྡད་ཡོད་རེད། ད་ཞེ་དྲག་བཤད་མཁན་ཡོད་མ་རེད། ཡང་ད་རིང་ཚོགས་འདུ་ནང་འདི་བཤད་ཡོང་དུས་ཙམ་པ། བོད་པའི་འཐབ་རྩོད་དེ་མི་གཉིས་ཀྱི་འཐབ་རྩོད་མ་རེད། བློ་བཟང་སེང་གེ་སུ་རེད། བཙན་བྱོལ་ནང་སྐྱེས་བཞག་པའི་སྤུ་གུ་ཅིག་རེད། སྤེན་པ་ཚེ་རིང་སུ་རེད། ང་ཡང་བཙན་བྱོལ་ནང་སྐྱེས་བཞག་པའི་སྤུ་གུ་ཅིག་རེད། རེད་བ། ང་གཉིས་གང་ཟག་ཐོག་ནས་མི་ཞེ་པོ་དེ་འདྲའི་ནུས་པ་ཡོད་མཁན་དང་དཔེ་དེ་རྒྱ་ཁྱབ་ཀྱི་འགྱུར་བ་བཏང་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན་མི་རེ་རེ་གིས་བཤད་དུས་ཙམ་པ་ཚང་མ་ཉན་དགོས་རེད་བ། ད་རིང་ངས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཚོ་གཅིག་བྱེད་ཀྱི་འདུག་ལབ་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ཚོ་ད་རིང་ངས་མ་བྱེད་ཨ་ཟེར་ན་སང་ཉིན་ཉན་དགོས་རེད་བ། དེ་ཉན་གྱི་འདུག་པས། མི་འདུག་ག། དེ་བྱས་ཙང་དེ་མི་གཉིས་ཀྱི་གང་ཟག་གཅིག་གི་གནས་ཚུལ་དེ་ཁྱེད་རང་ཚོ་སྐད་ཆ་དེ་འདྲ་མང་པོ་བཤད་དུས་གང་ཟག་གི་གནས་ཚུལ་དེ་ཡར་ཆེར་བཏང་འདུག་བ། དེ་བཤད་ཡ་ཡོད་མ་རེད། ང་ཚིག་གཅིག་བཤད་ཀྱི་མེད། ངས་བློ་བཟང་སེང་གེ་ལགས་ལ་ཚིག་སྡུག་པ་ཅིག་བཤད་མ་མྱོང་། ང་སྲིད་སྐྱོང་ཆགས་ནས་ཕྱིན་ནས་རྩ་བ་ཉིད་ནས། འོས་བསྡུའི་སྐབས་ལ་ཡིན་པ་ཡིན་ནའི་རྩ་བ་ཉིད་ནས། ར་དེ་འདྲས་མ་ཡོང་ཡག་གི་ཆེད་དུ། དཔེར་ན་2021གི་འོས་བསྡུ་འདྲ་བོ་ཕྱིན་པ་ཡིན་ན། ར་ང་ཚོའི་བཙན་བྱོལ་ནང་རྙོག་དྲ་མེད་པ་མ་རེད་ད། དེང་སང་ཏོག་ཙམ་སྤྱི་ཚོགས་དྲ་རྒྱ་དང་དེ་འདྲས་ཡོད་དུས་ཙམ་པ་ལ་ཡ་འབུར་ཐོན་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་རྙོག་དྲ་སྔོན་མ་ནས་ཡོད་རེད། ཁྱེད་རང་ཚོ་མ་ཤེས་ནས་མ་གཏོགས་ཅིག་ང་སྦེལ་ཀོབ་ཀྱི་ཀེམ་གསུམ་པ་སྐྱེས་བཞག་མཁན་མི་རེད། དེ་སྦེལ་ཀོབ་ཀེམ་གསུམ་པ་ལ་མི་མང་པོ་འདུག་རེད་བ། ཀོང་པོ་རྙོག་དྲ་དང་ང་ཚོ་མཐོང་ཚར་བ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་གང་ཟག་གི་གནས་ཚུལ་མ་རེད་དེ། ངས་ལབ་དགོས་གང་ཟག་གི་གནས་ཚུལ་ཡིན་པ་ཡིན་ན་ངས་བློ་བཟང་སེང་གེ་ལ་ལག་པ་བཏང་དགོས་ཀྱི་ཡོད་ན་རེད། དེ་འདྲ་ཅིག་གི་གནས་ཚུལ་ཐག་གཅོད་ཐུབ་ཀྱི་ཡོད་ན་ང་སང་ཉིན་རང་འགྲོ་དགོས་ལབ་ཀྱི་ཡོད། བོ་སི་ཊོན་ལ། ཁས་ལེན་ཐུབ་ཀྱི་ཡོད་པས་འདི་བྱས་ནས། དེ་ཡོང་ཡ་མི་འདུག་བ། ད་ང་ཚོའི་གི་བསམ་བློ་འདི་དཔེར་ན་འོས་བསྡུའི་སྐབས་ལ་2021གི་འོས་བསྡུ་ཡིན་པ་ཡིན་ནའི་བོད་པའི་སྤྱི་ཚོགས་དུམ་བུ་འགྲོ་ཡ་གི་ལས་གཞི་ནང་ང་རྩ་བ་ཉིད་ནས་མཉམ་ཞུགས་བྱེད་ཀྱི་མེད་བསམ་ནས་བགྲོ་གླེང་ཁོ་རང་བྱེད་ཀྱི་མེད་ཟེར། ག་ཟེར་ན་འོས་བསྡུ་ནང་ལོགས་ལ་དམངས་གཙོ་ཟེར་ཡ་དེ་མི་གཉིས་ནང་ལོགས་ནས་ནི་གསུམ་ནང་ལོགས་གཅིག་མ་གཏོགས་བདམས་ཡ་ཡོད་མ་རེད་བ། ཁོ་རང་གི་རང་བཞིན་ཁོ་རང་དུམ་བུ་འགྲོ་ཡ་རེད་འདུག་བ། ཡིན་ནའི་མང་གཙོའི་གི་ལེགས་བྱང་དང་མང་གཙོའི་གི་གོམས་གཤིས་དང་མང་གཙོའི་གི་འགྲོ་སྟངས་དེ་ཤེས་ཀྱི་ཡོད་ན། སོ་སོའི་གི་རེ་བ་རྒྱབ་ས་མི་དེ་ལ་འོས་འཕེན་ཆོག་གི་རེད། ཡིན་ནའི་བདམས་ཚར་བའི་རྗེས་ལ་ཨ་ནི་ཚང་མ་ལོག་གི་འགོ་ཁྲིད་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ད་ལྟ་ཉེ་བའི་ཆར་ལ་མི་ནི་སོ་ཊ་གི་གནས་ཚུལ་དེ་འདྲ་བྱུང་སོང་བ། བྱུང་བསྡད་ཀྱི་འདུག་བ། ག་ཅི་འདུག་བ་རེད། སུ་དགོས་ཡ་མི་འདུག་བ། ཕྱོགས་ཚང་མ་ནས་བསམ་བློ་བཏང་ཐུབ་ན། ད་འདིའི་ནང་ལོགས་ལ་ངས་ཇུས་གཏོགས་བྱེད་ག་ཕྱིན་གཅིག་བྱས་ན་ཡང་ངས་ཐེ་ཇུས་བྱས་ན་ཡང་འདི་ཁོ་སྡུག་རུ་ཕྱིན་སོང་། གཅིག་བྱས་སོང་གཉིས་བྱས་སོང་ལབ་ཀྱི་རེད་བ། བྱས་ཙང་ངས་ཇུས་གཏོགས་ཁོ་རང་མ་བྱེད་བྱས་བསྡད་བསྡད་ཡོད། རེད་བ། ད་ང་རང་ཚོས་ཀྱི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས། དཔེར་ན་ད་ལྟའི་བཀའ་ཤག་སྐབས་16པ་འདི་གི་ལས་ཀ་བྱེད་སྟངས། རྡ་རམ་ས་ལ་གི་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་ཡིན་པ་ཡིན་ནའི་བཀའ་ཤག་གི་འཛིན་སྐྱོང་གི་ལས་ཀ་ད་ག་རང་སྒང་ལ་བྱས་བསྡད་པ་མ་གཏོགས་ཅིག་ཁ་ཤས་ཀྱིས་ད་ང་ཚོ་དཀའ་ངལ་དེ་འཕྲད་བསྡད་དུས་ཨ་ནི་སྲིད་སྐྱོང་དབང་ཆེན་པོ་ཞེ་པོ་ཅིག་སྲིད་སྐྱོང་ག་ཕྱིན་ཐེ་ཇུས་བྱེད་དགོས་མ་རེད། ཁྱེད་རང་གཅིག་བྱེད་དགོས་དེ་སྐད་ཆ་མ་རེད་བ། སྲིད་སྐྱོང་དེ་འཛིན་སྐྱོང་གི་འགོ་ཁྲིད་མཁན་བསྐོས་རེད་མ་གཏོགས་གྲོས་ཚོགས་འགོ་ཁྲིད་མཁན་བསྐོས་མ་རེད་བ། བྱས་ཙང་ངས་ད་གིན་དབང་ཆ་ཆ་བགོས་ལྗིད་སྙོམས་སྟངས་འཛིན་ཟེར་ཡ་ཚོ། སྐབས་དེ་དུས་ཙམ་པ་ལ་སྲིད་སྐྱོང་གི་ཐེ་ཇུས་བྱས་ནས་དཀའ་ངལ་སེལ་ཐུབ་ཀྱི་ཡོད་པ་ཡིན་ནའི། མ་འོངས་པར་གནོད་གཞི་ཆགས་ཀྱི་རེད་བ། བྱས་ཙང་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི། ད་ལྟའི་གི་དཀའ་ངལ་སེལ་ཡ་ཙམ་དུ་མ་ཡིན་པར་མ་འོངས་པར་དཀའ་ངལ་མ་འཕྲད་ཡ་བསམ་བློ་དེ་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ནས་འགྲོ་དགོས་ཀྱི་ཡོད་རེད། ད་ལྟའི་བཀའ་ཤག་གི་ལས་ཀ་བྱེད་སྟངས་ཡིན་ན་སྤྱི་འཐུས་ཀྱི་ཆབ་སྲིད་ལ་ཐེ་ཇུས་བྱེད་ཀྱི་མེད་ཟེར་ལབ་པ་དེ་རྒྱུ་མཚན་ཅིག་གི་ཐོག་ནས་ལབ་ཀྱི་ཡོད་རེད། བཀའ་བློན་གཅིག་གིས་བྱེད་ཀྱི་ཡོད་ན་བཀའ་བློན་བྱེ་བྲག་པ་དེ་གིས་བྱས་རེད་མ་གཏོགས་བཀའ་ཤག་གིས་ཐེ་ཇུས་བྱེད་ཀྱི་མེད་ད། བཀའ་ཤག་གི་འཛིན་སྐྱོང་གི་ལས་ཀ་བྱེད་ནས་འགྲོ་གི་ཡིན། དེ་བྱས་ནས་ད་ལྟ་བར་དུ་བཀའ་ཤག་གིས་བརྒྱ་ཆ་དུས་ཚོད་ཡོད་པ་བརྒྱ་ཆ་95ལས་ཀ་རང་སྒང་བཏང་གི་ཡིན་ཞེས་ལབ་བསྡད་ཡོད། ད་ད་ལྟའི་བཀའ་ཤག་དེ་གི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ན། སུ་ཡིན་ནའི་བཤད་ཆོག་གི་རེད། གྲོས་ཚོགས་ནང་ལོགས་ལ་བཤད་ཆོག་གི་རེད། གྲོས་ཚོགས་ཕྱི་ལ་ཡིན་ནའི་བཤད་ཆོག་གི་རེད། སྔས་མ་བཀའ་ཤག་གི་ལས་ཀ་བྱེད་སྟངས་འགྲིག་མེད་པ་ཡིན་ན་སྐབས་དེ་དུས་སྐྱོན་འདོན་པ་ཡིན་ན་སྐྱོན་འདོན་ཆོག་གི་རེད། སྐྱོན་འདོན་མ་ཆོག་མ་རེད་བ། ཨ་ནི་བསམ་བློ་མ་མཐུན་པ་ཟེར་མཁན་དེ་རང་བཞིན་གྱིས་ཡོང་གི་རེད་མ་གཏོགས་ཅིག་གིས་ཁོ་བསམ་ཚང་མ་ལོག་བསམ་བློ་གཅིག་པ་ཡོང་དགོས་རེད་ཟེར་ན་དེ་ཀླད་པ་རེད་ཡང་། རེད་བ། འཛམ་བུ་གླིང་འདིའི་ནང་མི་དུང་ཕྱུར་80ཐམ་པ་ཡོད་རེད། རེད་བ། དོན་གཅོད་རྣམ་རྒྱལ་ལགས་འདྲ་པོ་གཅིག་པ་གཅིག་རྐྱང་གིས་ཁྱོད་ཚོ་འཛམ་བུ་གླིང་མི་དུང་ཕྱུར་80ནང་འཚོལ་ག་རྒྱུ་དང་གཅིག་པ་གཅིག་རྐྱང་རྙེད་ཡོད་མ་རེད། བྱས་ན་མིའི་གཟུགས་མི་འདྲ་དུང་ཕྱུར་80ཡོད་པ་ནང་བཞིན་མིའི་བསམ་བློ་དུང་ཕྱུར་80ཐམ་པ་ཡོད་རེད། ཚིག་འབྲུ་གཅིག་མཉམ་དུ་སྐྱེས་ཡོད་པ་ཡིན་ནའི་སྐར་མ་སྐར་ཆ་ཁ་ཤས་ཅིག་གི་ཁྱད་པར་འོག་ནས་སྐྱེས་བྱས་མི་ཚེ་གང་ཚང་མཉམ་དུ་སྐྱེས་པ་ཡིན་ནའི་བསམ་བློ་བཏང་སྟངས་མ་འདྲ་ཡོད་རེད། དེ་ཡིན་ཙང་བསམ་བློ་མ་མཐུན་པ་ཡོང་གི་རེད། ཧང་སང་ཡ་ཡོད་མ་རེད། ཡིན་ནའི་མང་གཙོ་ཟེར་ཡ་དེ་མང་གཙོ་བོ་བྱས་བྱས་འགྲོ་དགོས་པ་རེད་བ། དེའི་ནང་ལོགས་ལ་འགྲིག་མ་འགྲིག་བྱུང་བ་ཡིན་ན་བཤད། སྦྱང་བཤད་བྱས། ཨ་ནི་མ། དཀའ་ངལ་ཉུང་རུ་བཏང་དགོས་རེད་མ་གཏོགས་ཅིག་གིས་ད་ད་ལྟ་ཡིན་པ་ཡིན་ནའི་དམ་བཅའ་ད་ག་རང་ཡིན། མ་འོངས་པ་ཡིན་ནའི་དམ་བཅའ་ད་ག་རང་ཡིན། བོད་པའི་སྤྱི་ཚོགས་དུམ་བུ་འགྲོ་ཡ་གི་ལས་གཞི་ནང་ལ་ང་རྩ་བ་ཉིད་ནས་མཉམ་ཞུགས་བྱེད་ཀྱི་མེད་ཟེར་ནས་དེ་ངས་ལབ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཁྱེད་རང་ཚོ་ངོས་ནས་ཡིན་པ་ཡིན་ནའི། མང་ཚོགས་ངོས་པ་ཡིན་ནའི་སྐྱོན་བརྗོད་བྱེད་མཁན་ཚང་མ་ལོག་གཅིག་པ་གཅིག་ན་འགྲིག་གི་མ་རེད་ད། རེད་བ། སྐྱོན་བརྗོད་བྱེད་ཡ་ལ་རྒྱུ་མཚན་འདུག་མི་འདུག་བལྟ་དགོས་པ་རེད། ད་ལྟ་ང་ཚོའི་བཀའ་ཤག་སྐབས་16པའི་འགན་འཁྱེར་བསྡད་དུས་ཙམ་པ་ལ་བཀའ་ཤག་སྐབས་16པའི་གི་ལས་ཀ་འགྲིག་པ་དང་མ་འགྲིག་པ་དབྱེ་བ་ཕྱེ་བྱས་མ་འགྲིག་པ་དེ་ག་དེ་འདི་འགྲིག་གི་མི་འདུག་ཟེར་ནས་འབུར་དུ་བཏོན་ནས་གསུང་ཡ་ཡོད་པ་ཡིན་ན་རྒྱུ་མཚན་དང་ལྡན་པ་གསུང་ཡ་ཡོད་ན་སུ་ཡིན་ནའི་གསུང་ཆོག་གི་རེད། བཀའ་ཤག་སྐབས་16པའི་གི་ལས་ཀ་བྱེད་སྟངས་གཅིག་གི་ཐོག་ནས་ཁྲིམས་ཁང་ལ་སྦྱར་དགོས་ཀྱི་ཡོད་ནའི་ཁྱེད་རང་ཚོར་ཐོབ་ཐང་ཡོད་རེད། དེ་དམངས་གཙོའི་འགྲོ་སྟངས་རེད་བ། དེ་ཚོ་འགྲོ་སྟངས་དེ་མ་ཤེས་པ་བྱས་ཨ་ནི་མི་བྱེད་དགུ་བྱེད་བྱེད་པ་དེ་ག་དེ་བྱས་བསྡད་པ་བྱས་ཚང་མ་ལོག་གཅིག་པ་གཅིག་པ་ཡིན་ན་རྒྱུག་པ་ལས་གཏུམ་བྱས་པ་དེ་ངས་ཁས་ལེན་གྱི་མ་རེད་ད། རེད་བ། དེ་ཡིན་དུས་དེ་ཚོ་ཤེས་པ་བྱས་བྱས་གསུང་བ་ཡིན་ན་ ཨ་ནི་མ་འོངས་པ་ང་ཚོ་ད་ད་གིན་ནས་ངས་ཞུས་བསྡད་པ་ད་རིང་ད་གིན་འགོ་བཙུགས་པ་ནས་བྱས་ནས་ང་ཚོ་འཆམ་མཐུན་དགོས་ཡ་བཀའ་ཤག་གིས་ག་རེ་བྱེད་ཀྱི་ཡོད་མེད་ཆ་ཚང་ཅིག་ཞུས་བསྡད་པ་རེད། ད་ལྟ་དྲི་བ་དེ་འདྲ་སླེབས་ཡོང་གི་རེད། རེད་བ། ཨ་ནི་མཐོང་ནས་མ་མཐོང་མདོག་མདོག་བྱེད་ག་རེ་ཟེར་དགོས་རེད། ངས་མཐོང་ནས་མ་མཐོང་མདོག་མདོག་བྱེད་ཀྱི་འདུག་ཟེར་དགོས་རེད། དེ་མ་རེད་བ། ང་ཚོ་ང་རང་ཚོས་ལས་ཀ་བྱེད་དགོས་ཡ་དེ་བྱས་ནས་ད་ཁ་ནས་སྐད་ཆ་མང་པོ་བཤད་ནས་ཕན་གྱི་མི་འདུག་ལས་ཀ་བྱས་ནས་ཁུངས་སྐྱེལ་གྱི་ཡིན། བྱས་ཙང་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་པའི་སྐབས་ལ་སྤྱི་ཚོགས་བདེ་དོན་གྱི་ཞབས་ཞུ་ཞུ་དགོས་ཡོད་པ་ནི་ཁྱོད་ཨ་མདོ་ཡིན་པས། ཁྱོད་ཁམས་པ་ཡིན་པས། ཁྱོད་དབུས་གཙང་ཡིན་པས། ཁྱོད་དགེ་ལུགས་ཡིན་པས་ཟེར་ང་ཚོ་སྐད་ཆ་བཤད་འགྲོ་མཁན་ཡོད་མ་རེད། བཀའ་ཤག་འདི་གི་བསྒྲགས་ཚིག་དང་པོ་འདི་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་རེད། བྱས་ཙང་ངས་ད་གིན་ལས་གཞི་གཅིག་རྒྱ་ཆེ་ཡ་གཅིག་ང་ཚོ་འགྲེལ་བཤད་མ་རྒྱབ་རྒྱབ་པའི་དུས་ཚོད་བྱུང་ཡོད་མ་རེད། ད་གིན་གཅིག་འདི་ག་རེ་ཟེར་ན། དཔེར་ན་གཞིས་ཆགས་སྡེ་བ་ང་ཚོ་ཚང་མ་མང་ཆེ་ཆེ་གཞིས་ཆགས་སྡེ་བ་ཡོང་གི་ཡོད་རེད་བ། རྒན་པ་ཚོ། དེ་ཡིན་ཙང་ང་ཚོ་མང་ཆེ་ཧ་གོ་གོ་བདེ་པོ་ཡོད་ན། རྡ་རམ་ས་ལ་ནས་མི་ག་དུས་ཡོང་གི་ཡོད་མ་ཧ་གོ། ཁོ་ཚོ་བཀའ་བློན་དྲུང་ཆེ་སོ་སོ་ཡོང་གི་འདུག་འོ་ཞུ་ས་ཏག་ཏག་ཤེས་ཀྱི་ཡོད་རེད། རག་པས་རག་གོ། ད་སྐྱོ་བ་གཉོམ་ཆུང་ང་ཚོ་ཞུ་ས་ཤེས་ཀྱི་ཡོད་མ་རེད། རག་གི་ཡོད་མ་རེད། གཉོམ་ཆུང་རང་ལྷག་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁང་པ་མེད་མཁན་ག་ཚོད་ཡོད་རེད། ས་ཁང་མེད་མཁན་ཁང་པ་མེད་མཁན་ག་ཚོད་ཡོད་རེད་ཟེར་དུས་ངས་ནང་སྲིད་ལས་ཁུངས་སྐད་ཆ་དྲིས་པ་ཡར་སླེབས་དུས་ཙམ་པ། ནང་སྲིད་ལས་ཁུངས་ང་ལ་ག་རེ་ལབ་རེད། ཐོ་ལེན་མེད། ཐོ་ག་རེ་བྱས་ལེན་ཡོད་མ་རེད་ཟེར་དུས་ཐོ་ལེན་པ་ཡིན་ན་གཅིག་རག་ཡ་ཡོད་རེད་བསམ་གི་རེད་ལབ་རེད། ད་རག་ཡ་ཡོད་ན་འདྲ་མེད་ན་འདྲ་དང་པོ་ཨ་ལས་དགོས་རེད་བ། ཁང་པ་མེད་ཐོབ་ཐང་མེད་མཁན་ཚོ་ག་ཚོད་འདུག་ལྷག་པར་དུ་བོད་ནས་ཡོང་བཞག་མཁན་ཚོ་ད་བར་གང་ཡོད་ས་བར་གང་ཡོད་མ་རེད་བ། འདས་པའི་ལོ་30་40་ཡོང་མཁན་ཚོ་དེའི་ཆེད་ཨ་ནི་མཐའ་མཚམས་ནས་ཡོང་མཁན་དཀའ་ངལ་ཡོད་མཁན་དེ་རེད། འོ་ད་སྔས་མ་ལམ་བཟོ་རྒྱུ་བྱས་ད་ལྟའི་གནས་སྟངས་སྐྱོ་བོ་དེ་འདྲས་ལྷག་བསྡད་མཁན་ཚོ་ལ་ལྟ་རྟོག་བྱེད་དགོས་ཚོ་ག་ཚོད་འདུག་ཚོ་ཡོད་ཚོ་དེ། ཐོ་ཁོ་རང་མེད་ན་སྤྱི་སྙོམས་དྲང་བདེན་ཡོང་ཡ་མི་འདུག་ཨ། དེ་ཐོ་ལེན་ཟེར་བ་རེད་ད། ད་ཐོ་ལེན་ནི་ད་ལྟའི་བཀའ་ཤག་དེའི་དུས་ཡུན་ལ་ཁང་པ་མེད་པ་1800་ཡོད་མི་ཚང་། ང་ཚོ་བལ་ཡུལ་དང་རྒྱ་གར་གཉིས་ཀ་ལ་ཡ་ཁྱིམ་ཚང་170000་ནས་180000་བར་འདུག་འདི་བྱས་པ་ཡིན་ན་བོད་པ་10%་ལ་ཁང་པ་མེད་ཟེར་བ་རེད་བ། བྱས་ཙང་ད་འདིའི་དཀའ་ངལ་གཅིག་རེད། དཀའ་ངལ་གཞན་པ་དེ་གཞིས་ཆགས་ང་ཚོ་རུབ་སྡོད་གཞིས་ཆགས་འཐོར་འགྲོ་བ། ད་གཞོན་སྐྱེས་ཚང་མ་ལོག་ཕྱི་ལོགས་ཕྱིན་སྤུ་གུ་སྐྱེས་ལོག་མཁན་ཚང་མ་ལོག་ཕྱི་ལོགས་ཕྱིན་དུས་ཙམ་པ་ད་གཞིས་ཆགས་ལ་སྤུ་གུ་སྐྱེས་ཉུང་རུ་ཕྱིན་སློབ་གྲྭ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་གཞིས་ཆགས་ཆེ་ཁག་ཆེ་ཁག་ཚོ་སྐྱོན་བཞག་མི་འདུག་སྟེ་འབྲིང་ང་འབྲིང་ང་ཆུང་ང་ཆུང་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་བ། སྔོན་མ་ང་ཡོང་དུས་ངས་ལབ་ཡིན་བསམ་སོང་། བན་དྷ་ར་གཞིས་ཆགས་2021་རེད། ནད་ཡམས་དེ་སྐབས་དེ་འཛམ་བུ་གླིང་གཞན་པ་ལ་ནད་ཡམས་སྐབས་ལ་སྤུ་གུ་དེ་མང་སྐྱེས་ཡོད། མི་ཚང་མ་ནང་བསྡད་བསྡད་རོགས། ཡིན་ནའི་བན་དྷ་ར་ལོ་གཅིག་ལ་སྤུ་གུ་གཅིག་སྐྱེས་ཡོད། དེ་ལ་དུས་ཙམ་པ་ཁོ་གཅིག་རྒད་པོ་ཤོར་ཡ་བཟོ་འདྲ་ཅིག་འདུག་བ། གཅིག་ཡང་གཅིག་ཁ་ཤས་བལྟས་ན་ཧང་སང་ཡ་མེད་མཁན་བཟོ་འདྲ་ཅིག་རེད། ཡིན་ནའི་ང་ཚོ་ལས་ཀ་བྱེད་མཁན་གྱིས་བལྟ་བ་ཡིན་ན་ལོ་གཅིག་ལ་སྤུ་གུ་གཅིག་མ་སྐྱེས་ན་སློབ་གྲྭ་འཛིན་གྲྭ་གཅིག་ལ་སྤུ་གུ་གཅིག་མེད་པ་ཆགས། སྤུ་གུ་མེད་པ་ཆགས་འགྲོ། ང་ཚོ་འདི་སེམས་ཁྲལ་ཡོད། དེ་ཙང་ང་ཚོ་ག་རེ་ལས་ཀ་ག་རེ་བྱས་པ་ཡིན་ནའི་སྤྱི་ཚོགས་ཞབས་ཕྱི་ཡིན་ནའི་རེད། སྤྱི་ཚོགས་བདེ་དོན་ཡིན་པ་ཡིན་ནའི་རེད། ཚང་མ་ལོག་ལ་ཆོལ་ཁ་དང་ཆོས་བརྒྱུད་དང་གང་ཡང་དབྱེ་བ་མེད་པའི་ཐོག་ནས་ང་ཚོ་ཞབས་ཕྱི་སྒྲུབ་ཀྱི་ཡོད་རེད། བྱས་ཙང་ད་ང་ཚོའི་གི་ལས་ཀ་བྱེད་སྟངས་ལ་ལྟ་ནས་ཁྱེད་རང་ཚོ་ཐག་གཅོད་དགོས་རེད་མ་གཏོགས་སྐད་ཆ་རྫིག་པོ་བཤད་ནས་ཕན་ཐོགས་ཡ་ཡོད་མ་རེད། རེད་བ། བྱས་ཙང་ད་ག་རེ་བྱེད་ཀྱི་ཡོད་མེད་འགྲེལ་བཤད་དེ་ངས་འགྲེལ་བཤད་རྒྱབ་པ་བདེན་པ་མེད་ན་བདེན་པ་མ་རེད་ཟེར་ནས་ཁྱེད་རང་ཚོ་ང་རྩོད་པ་རྒྱག་དགོས་རེད། དེ་མ་གཏོགས་གཅིག་གིས་ང་ཚོས་གང་བྱེད་ཀྱི་ཡོད་པ་དེ་ང་ཚོ་སྙན་སེང་ཞུ་ཡ་ཁྱེད་རང་ཚོར་འགན་འཁྱེར་ཏེ་ལས་འགན་རེད་ཟེར་ནས་ངས་ད་གིན་ཞུ་བ་ཡིན་པ། ཨ་ནི་མི་ཚང་མ་ལོག་ལས་ཀ་བྱེད་སྟངས་གཅིག་པ་རེད་ཟེར་ན་དེ་མ་རེད། བྱས་ཙང་རྒྱུག་པ་ལས་དོན་བྱེད་མ་ཡོང་ཞེས་ང་དང་གཞན་པ་སུ་གཅིག་བསྡུར་དགོས་ཡ་ཡོད་མ་རེད། ངའི་ལས་ཀ་བྱེད་སྟངས་འགྲིག་གི་འདུག་འགྲིག་གི་མི་འདུག་ང་ལ་ལབ་ཤོག་རེད་བ། ངའི་སྤྱི་ཚོགས་དཀྲུག་གི་འདུག་ན་ང་ལ་ལབ་ཤོག་རེད་བ། ང་སྤྱི་ཚོགས་དཀྲུག་གི་མེད་ད། རེད་བ། གཞན་པ་གིས་ག་རེ་གནང་གི་ཡོད་མེད་དེ་སོ་སོ་སོ། Life is expensive. What if you could earn instant cash back on your everyday purchases? Introducing the Neo World Elite. འགན་བཞེས་གནང་གི་རེད་མ་གཏོགས་གཅིག་གིས་དེ་སུ་གཅིག་གཞན་པ་གཅིག་སུ་གཅིག་གིས་འགན་བཞེས་ཐུབ་ཁེ་ཐུབ་མ་རེད་བ། དེ་ཡང་དེ་འདྲའི་འདྲ་བོ་སྐད་ཆ་བཤད་བསྡད་པ་ཡིན་ན་ད་དུང་སྤྱི་ཚོགས་དཀྲུག་འགྲོ་གི་རེད། དེ་མ་བཤད་ན་ཡག་གི་རེད། རེད་བ། ཚེ་རེ་ཚུར་རུག་རུག་བཟོ་ཡ་ལ་ག་རེ་ཕན་ཐོགས་བྱས་འདུག་སོ་སོའི་ངོས་ནས་ག་རེ་བྱས་འདུག་མི་གཞན་པ་ལ་འབད་བརྩོན་ག་རེ་བྱས་འདུག་ད་ལྟ་བཀའ་ཤག་གིས་ད་ག་རང་བྱས་འགྲོ་བསྡད་ཀྱི་ཡོད། རེད་བ། འདུག་བྱས་ནས་ངའི་ཕར་རེ་སྐུལ་ཡིན་ད། ང་ཡི་སེམས་འཚབ་ཞེ་དྲག་ཡོད། བྱས་ཙང་ང་ཚོའི་བཀའ་ཤག་གི་ལས་ཀ་བྱེད་ཡ་ཚང་མ་ལོ་ཚུར་རུག་རུག་བྱས་རང་བཙན་དབུ་མ་དབྱེ་བ་མེད་པ་བྱས་ནས་ཚང་མ་ཚུར་རུག་རུག་བཟོ་ཡ་གི་འབད་བརྩོན་ཞུ་བསྡད་ཀྱི་ཡོད་ཟེར་ནས་ད་གིན་ནས་ལབ་བསྡད་ཡོད་པ། འོ་འདུག་བྱས་ནས་རེད། ཡང་ང་ཡི་དཀར་པོ་དཀར་རྐྱང་ཡིན་ཟེར་ངས་ལབ་གི་མེད། སུ་གཅིག་དཀར་པོ་དཀར་རྐྱང་ཡོད་མ་རེད། ལས་ཀ་བྱེད་པའི་སྐབས་ལ་ནོར་འཁྲུལ་ཡོང་གི་རེད། རེད་བ། ནོར་འཁྲུལ་ཡོང་བ་ནི་སོ་སོས་ཤེས་པ་ཡིན་ན་དགོངས་དག་ལབ་ཡ་རེད། རེད་བ། ནོར་འཁྲུལ་མེད་པ་ཅིག་ལ་ནོར་འཁྲུལ་བྱེད་ཀྱི་འདུག་ཟེར་ན་ནི་གསལ་བཤད་བྱས་རེད། རེད་བ། འོ་དེ་འདྲའི་གནས་སྟངས་རེད།